བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་དང་པོ་མཆུ་ཟླ་བ་ཕྱི་མའི་ཚེས་པ་28། ཕྱི་ཟླ་4པའི་ཚེས་པ་2་རེས་གཟའ་མིག་དམར་དང་། རེས་གཟའ་མིག་དམར་གྱི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནས་ཐེ་ཝན་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་ཆོས་བཀའ་དྲིན་སྩལ་གནང་བའི་སྐོར། རྒྱ་གར་དབུས་གཞུང་གི་ཚན་རིག་དང་བཟོ་ལས་ཉམས་ཞིབ་ལྷན་ཁང་གི་དྲུང་ཆེ་སོགས་མི་སྣ་ཁག་ཅིག་སྤྱི་འཐུས་ལྷན་ཁང་དུ་ཕེབས་གནང་བའི་སྐོར། ཧིན་སྒོར་བྱེ་བ་1་གི་ཚོང་གཉེར་འགྲན་བསྡུར་ཆེན་མོའི་ལས་གཞི་སྐོར་ལ་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། ད་ལན་རྒྱལ་ས་ལྡི་ལིར་མཛད་འཆར་གཙོ་བོ་ཕྱི་ཚེས་4་ནས་6་བར། ཚོགས་ཆོས་དང་མྱོང་ཚོར་བཟང་སྤྱོད་བཅས་གོང་འཕེལ་གཏོང་བའི་སློབ་གསོ། Social, Emotional and Ethical Learning ཞེས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་ཤིག་དབུ་འབྱེད་མཛད་རྒྱུ་དང་། དེ་འབྲེལ་བགྲོ་གླེང་ལྷན་ཚོགས་དང་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། མཛད་འཆར་འདི་བཞིན་ཏཱ་ལའི་བླ་མའི་ཐེབས་རྩ་དང་ཨེ་མོ་རི་གཙུག་ལག་སློབ་ཁང་། Varna Foundation ཞེས་པའི་ཐེབས་རྩ་བཅས་གསུམ་གྱིས་གོ་སྒྲིག་གནང་གི་ཡོད་པ་རེད། ཡང་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐེངས་དང་པོར་དྲ་རྒྱའི་ཐད་གཏོང་བརྒྱུད་ལམ་ཐོག་ཐེ་ཝན་དད་ལྡན་ཆོས་ཞུ་བ་རྣམས་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོའི་བཤད་ལུང་བཀའ་དྲིན་སྩལ་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་དྲ་ལམ་བརྒྱུད་སྩལ་གནང་བའི་བཀའ་ཆོས་དེ་ཞུ་མཁན་ལ། ཐེ་ཝན་སེར་སྐྱ་མི་གྲངས་2000་ལྷག་འདུ་འཛོམས་གནང་བ་དང་། བོད་སྐད་ཐོག་ཆོས་འབྲེལ་གནང་བ་དེ་རྒྱ་སྐད་ཐོག་དུས་མཉམ་གསུང་སྒྱུར་གོ་སྒྲིག་གནང་ཡོད་པ་རེད། བཀའ་ཆོས་གྲུབ་པའི་མཚམས་སུ་ཆོས་ཞུ་བའི་དྲི་བ་ཁག་ལ་བཀའ་ལན་བཅས་སྩལ་གནང་འདུག། ང་ཡི་ལུས་ང་ཡི་སེམས་ཟེར་གྱི་ཡོད་རེད་མ་གཏོགས། བརྟག་ཞིབ་བྱས་ན། ང་ཡི་ལུས་དང་ང་ཡི་སེམས་ལ་བདག་པོ་རྒྱག་མཁན་གྱི་ང་དེ་ཁྱོན་ནས་མི་འདུག་ག། བཀའ་ཆོས་དབུ་འཛུགས་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་པའི་ཆོས་ཀྱི་སྙིང་དོན་དང་། སངས་རྒྱས་པའི་ཆོས་དེ་ཁྱད་པར་བ་ཇི་འདྲ་ཡིན་མིན། སངས་རྒྱས་པའི་ཆོས་ཀྱི་དམིགས་ཡུལ་བཅས་ཀྱི་སྐོར་ལ་ངོ་སྤྲོད་མཛད་པ་དང་། ད་ག་ནང་བཞིན་བཀའ་ཆོས་ཀྱི་མཇུག་ཏུ་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པ་དང་སྤྱོད་འཇུག་གི་དཔེ་ཆ་ཡང་ཡང་ལྟ་ཀློག་བྱེད་དགོས་པའི་བཀའ་སློབ་ཕེབས་སོང་། སྤྱོད་འཇུག་བྱས། དབུ་མ་འཇུག་པ་བྱས། དེའི་དེ་ངས་རྒྱུན་པར་ད་རྟག་པར་ལྟ་ཡ་དེ་རེད། སེམས་ཁྱེད་རང་ཚོས་དཔེ་ཆ་དེའི་དེ་ཉར་བྱས་ཤེས་སོང་ང་། ཨ་ནི་ཡང་ནས་ཡང་དུ་ལྟོས་ཨ། གཞི་རྩའི་ཐེངས་འདིའི་དྲ་རྒྱའི་ཐད་གཏོང་གསུང་ཆོས་གོ་སྒྲིག་གནང་མཁན་གྱི་ཚོགས་པ་དེ་ནི། ཐེ་ཝན་གཞུང་ལ་དེབ་སྐྱེལ་ཡོད་པའི་ཆོས་ལུགས་རིས་མེད་ཀྱི་བོད་བརྒྱུད་ནང་བསྟན་ཆོས་ཚོགས་གྲངས་27་ཙམ་མཉམ་འབྲེལ་གྱིས་ཐེ་ཝན་གཞུང་ལ་དེབ་སྐྱེལ་བྱས་པའི་མཐུན་ཚོགས་དེ་ཡིན་པ་དང་། ཚོགས་པ་དེས་རྒྱུན་དུ་བོད་བརྒྱུད་ནང་བསྟན་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་ཐེ་ཝན་ནང་ཆིབས་བསྒྱུར་གནང་བའི་སྐབས་སུ་གསུང་ཆོས་གོ་སྒྲིག་སོགས་གནང་གི་ཡོད་པ་རེད། ལྷག་དོན་ཕྱི་ཟླ་3་པའི་ཚེས་པ་31་ཉིན་མོ་དེ་ནི། མི་ལོ་60་གོང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་གཞུང་འབངས་གཉིས་རྒྱ་གར་ས་ཐོག་ཏུ་འབྱོར་བའི་དུས་ཚོད་ཉིན་མོ་དེ་ཡིན་པ་དང་བསྟུན། ཐེ་ཝན་སྦྲག་ཁང་ལས་ཁུངས་ཀྱི་ཆོག་མཆན་འོག་ཐེ་ཝན་གྱི་སྦྲག་རྟགས་མཉམ་༧གོང་ས་མཆོག་གི་སྐུ་པར་འཁོད་པའི་སྦྲག་རྟགས་ཚན་པ་ཁག་གཉིས་དང་། ད་ག་ནང་བཞིན་བོད་མི་བཙན་བྱོལ་དུ་འབྱོར་ནས་མི་ལོ་60་འཁོར་བའི་དྲན་གསོའི་སྦྲག་རྟགས་ཚན་པ་གཅིག་བཅས་འགྲེམས་ཚོང་ཡང་གནང་འདུག། ཡང་ཁ་སང་ཕྱི་ཚེས་1་ཉིན་རྒྱ་གར་དབུས་གཞུང་གི་ཚན་རིག་དང་བཟོ་ལས་ཉམས་ཞིབ་ལྷན་ཁང་གི་དྲུང་ཆེ། Doctor Shekhar C Mande མཆོག་དང་པ་ལམ་པུར་དུ་རྟེན་གཞི་བྱས་པའི་CSIR ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ། Doctor Sanjay Kumar མཆོག་རྣམ་གཉིས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་རྗེས་སུ། བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་གནང་བ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ལེན་མཇལ་འཕྲད་གནང་བ་དང་སྦྲགས། གཞིས་བྱེས་བོད་མིའི་གནས་སྟངས་སྤྱི་དང་བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་ཞུས་གནང་ཡོད་པ་རེད། གཞན་ཡང་མཇལ་མོལ་སྐབས་སུ་སྐུ་ཞབས་ཁོང་རྣམ་གཉིས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པ་དང་། བོད་མིའི་སོ་ནམ་ཞིང་ལས་ཐོག་མཐུན་འགྱུར་རོགས་རམ་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག། ཡང་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་བོད་རིགས་གཞོན་སྐྱེས་རྣམས་ལ་ཡོང་འབབ་བསྐྲུན་རྒྱུར་ཧིན་སྒོར་བྱེ་བ་1་གི་ལས་གཞི་ཞིག་འགོ་འཛུགས་གནང་ཡོད་པ་དང་། ལས་གཞི་དེ་དང་འབྲེལ་ནས་ད་རིང་འབྲེལ་ཡོད་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་གཤམ་ལ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་པའི་གསར་གཏོད་Tibet Innovations ནས་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་བོད་རིགས་གཞོན་སྐྱེས་རྣམས་ལ་ཡོང་འབབ་བསྐྲུན་རྒྱུར་ཧིན་སྒོར་ས་ཡ་10་གནང་རྒྱུའི་ལས་གཞི་འགོ་འཛུགས་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། དེ་ཡང་དེ་རིང་གངས་སྐྱིད་དཔལ་འབྱོར་ལས་ཁུངས་ཀྱི་ཚོགས་ཁང་ནང་དུ། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་དྲུང་ཆེ་ཡེ་ཤེས་དབང་མོ་ལགས་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་དེ་སྤེལ་གནང་ཡོད་པ་རེད། ཁེ་ན་ཌ་ལ་དེ་སྔ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་གྱི་ གསར་འགོད་གསལ་བསྒྲགས་ཐོག་དཔལ་ལྡན་བཀའ་བློན་མཆོག་གིས་ལས་གཞི་དེ་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་ཐུབ་ཐབས་དམིགས་ཡུལ་གཙོ་བོར་བཟུང་བའི་ཐོག་གཞིས་ཆགས་ནང་གི་དགོན་སྡེ་གྲྭ་ཚང་དང་ཤེས་ཡོན་ལྟེ་གནས་སོགས་ཚོགས་སྡེ་ཁག་མུ་མཐུད་རྒྱུན་གནས་ཐུབ་ཐབས་ཆེད་ལས་གཞི་དེ་འགོ་འཛུགས་གནང་བ་ཞིག་ཡིན་སྐོར་གསུངས་གནང་སོང་། དམིགས་ཡུལ་གཙོ་བོར་བཟུང་བའི་ཐོག་ནས་ལྷག་པར་དུ་ཡང་རྒྱ་གར་གྱི་གཞིས་ཆགས་ནང་ལོགས་ལ་ཡ་དགོན་སྡེ་གྲྭ་ཚང་། སློབ་གྲྭའི་ལྟེ་གནས། མི་མང་གི་ལྟེ་གནས། ཆོས་སྡེ། མི་སྡེ། ཤེས་ཡོན་ལྟེ་གནས་ཚང་མ་ཡག་པོ་ཡོད་སོང་ཙང་འདི་མུ་མཐུད་ནས་རྒྱུན་གནས་ཡག་པོ་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་བོད་མི་གི་གཞོན་སྐྱེས་གཞིས་ཆགས་ནང་ལ་འཚོ་གནས་དེ་འདྲ་ཆེད་དུ་ཆེད་མངགས་གཞིས་ཆགས་ཀྱི་སྲ་བརྟན་དང་འབྲེལ་བ་ཡོད་པའི་གཞོན་སྐྱེས་ལ་ལས་ཀའི་གི་གོ་སྐབས་བསྐྲུན་ཡས་ཀྱི་དེ་རིང་འཆར་གཞི་ཆེན་པོ་གཅིག་ཡོངས་ཁྱབ་ཏུ་གསལ་བསྒྲགས་ཞུ་གི་ཡོད། ལས་གཞི་དེ་བཞིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་དང་ཨིང་ལན་བོད་ཁང་ཐེབས་རྩ། དེ་བཞིན་ཁེ་ན་ཌ་མོན་ཊི་རལ་ཁུལ་དུ་རྟེན་གཞི་བྱས་པའི་བོད་པའི་གསར་གཏོད་Tibet Innovations་བཅས་མཉམ་འབྲེལ་ཐོག་ནས་བོད་མིའི་གཞིས་ཆགས་ཁག་གི་ནང་གནས་པའི་བོད་མི་གཞོན་སྐྱེས་ཚོར་ཡོང་འབབ་བསྐྲུན་ཐབས་ཀྱི་ལས་ཀའི་གོ་སྐབས་གཞི་རྒྱ་ཆེ་བ་ཞིག་འགོ་འཛུགས་གནང་རྒྱུའི་ཆེད་དུ་ཡིན་པ་རེད། སྐབས་དེར་དྲ་ལམ་བརྒྱུད་ཨིང་ལན་དོན་གཅོད་ཟུར་པ་དང་བོད་པའི་གསར་གཏོད་ཀྱི་འགན་འཛིན་ཐུབ་བསྟན་བསམ་གྲུབ་ལགས་ཀྱིས་བོད་པའི་གསར་གཏོད་ཞེས་པའི་ཚོགས་པའི་འབྱུང་ཁུངས་དང་ཚོགས་པ་དེ་བཙུགས་དགོས་པའི་དམིགས་ཡུལ་ཁག་ངོ་སྤྲོད་གནང་བ་དང་སྦྲགས། ལས་གཞི་འདི་བརྒྱུད་གཞིས་ཆགས་སྲ་བརྟན་དང་ཁ་ཡོད་ལག་ཡོད་ཀྱི་བོད་མིའི་སྤྱི་ཚོགས་ནང་ཕན་ཐོགས་ཐུབ་པ་ཞིག་དང་། ལྷག་པར་གཞིས་ཆགས་ནང་གནས་པའི་བོད་མི་ཚོའི་འཚོ་བ་ལ་ཕན་ཐོགས་ཐུབ་པ་ཞིག་དགོས་པ་ལས་ཁེ་བཟང་བཟོ་རྒྱུ་མིན་སྐོར་གསུངས་གནང་སོང་། འདི་གར་སོང་རེད། ད་འགྲན་བསྡུར་དུ་མ་སོང་། འགྲན་བསྡུར་ཆེན་པོ་འདི་ཅིག་ད་གཅིག་ནས་སྔོན་འགོག་ཆེན་པོ་ཅིག་རེད། གཉིས་ནས་ཅིག་ད་རིང་འདི་ཁེ་ལས་པ་ཙམ་གྱི་གར་སོང་རེད། སོ་སོའི་ཚོང་གི་ཐོག་ནས་ཁེ་བཟང་བཟོ་ཡ་ཙམ་མིན་པ། སྤྱི་ཚོགས་རང་ནང་ལ་ཀྱང་ཁ་ཡོད་ལག་ཡོད་ཀྱི་ཕུགས་རྒྱང་རིང་པོའི་ཐོག་ནས་ཕན་ཐོགས་ཡོད་པ་ཅིག་ཡོང་གི་རེད་བསམ་པའི་ང་ཚོའི་གར་སོང་རེ་བ་རུ་འདི་འདྲས་རྒྱབ་ཡོད། བྱས་ཙང་ཨ་ནི་ད། གཞི་རྩའི་བོད་མི་གཞོན་སྐྱེས་ཚོར་ལས་ཀའི་གོ་སྐབས་བསྐྲུན་པའི་ལས་འཆར་འདིའི་དགོས་པ་དང་དམིགས་ཡུལ་གཙོ་བོ་ནི། ཚོང་ལས་ཀྱི་མིག་རྒྱང་དང་ཕུགས་བསམ་ཡོད་པ་གང་ཞིག་གསར་གཏོད་ཀྱི་ནུས་རྩལ་དང་རྒྱུན་གནས་ཀྱི་འཚོ་ཐབས་གཙོ་བོར་བཟུང་ནས། རྒྱ་གར་ནང་གི་བོད་མི་གཞོན་སྐྱེས་རྣམས་ལ་ལས་ཀའི་གོ་སྐབས་བསྐྲུན་ཐབས་ཤིག་ཡིན་པ་རེད། ལས་གཞི་དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ནང་སྤེལ་དགོས་པ་དང་། བོད་མི་ན་གཞོན་རྣམས་སོ་སོའི་གཞིས་ཆགས་སུ་རྒྱུན་གནས་ཐུབ་པར་ཕུགས་རྒྱང་རིང་པོའི་ལས་ཀའི་གོ་སྐབས་བསྐྲུན་པའི་འཆར་གཞི་ལྡན་པ་ཡོད་པའི་ཐོག་དགོས་མཁོའི་འོས་ཆོས་དང་དྲ་ཐོག་འགེངས་ཤོག་ཚོང་ལས་འཆར་གཞི་ཆ་རྐྱེན། དེ་བཞིན་འཚང་སྙན་འབུལ་རྩིས་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་དང་། www.tibetinnovations.org་ནང་ཞིབ་ཕྲ་བཀོད་འདུག་པས། དོན་གཉེར་ཅན་གྱི་བོད་མི་སྤྱི་ཚོགས་ཁེ་ལས་པ་རྣམས་ནས་གོང་ཞུས་དྲ་རྒྱའི་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ལས་འཆར་སྙན་འབུལ་བྱུང་བ་རྣམས་བཤེར་དཔང་ལྷན་ཚོགས་ནས་དཔྱད་ཞིབ་དང་འབྲེལ། རྒྱལ་ཁ་ཐོབ་མཁན་རྣམས་ལ་ཕྱི་ལོ་2019་ཟླ་བ་10པའི་ཚེས་25ཉིན་ཧིན་སྒོར་ས་ཡ་10གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཡོངས་སུ་རྫོགས་པ་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།